ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་རང་གི་ཐོག་ནས་ཞོགས་པ་བདེ་ལེགས་ཡིན་ད་ཨོ། ད་ང་ཚོ་ད་རིང་ཕོ་གསར་ལྔ་འདུག་ད་ཕོ་གསར་ལྔ་དང་ནི་ང་རང་ད་ཨང་ཀལ་རེད་ཤག་ཆོས་སྒྲོན་ལགས་གཉིས་ཨང་ཀལ་རེད་ཤག་ཨ་ནི་ང་ཚོ་ད་རིང་ང་རང་ཚོ་གཞིས་ཆགས་ཀྱི་ཨ་ནི་བསང་གསོལ་བཏང་ས་སྟོན་དགོས། ནམ་རྒྱུན་རི་ཁར་འགྲོ་ས་ཡོད་ར། རི་ཁར་འགྲོ་ནས་བསང་བཏང་ས་ཞིག་དར་ལྕོག་བཏང་ས་ཡོད་ར། རླུང་རྟ་དར་ལྕོག་ཨོ་དེ་འགྲོ་ཡ་ཡིན། ཨ་ནི་ད་ལྟ་ཞོགས་པ་སྔ་པོ་སྔ་པོ། གནམ་གཤིས་ཡག་པོ་འདུག་ད་ང་རང་ཚོ་དེ་ཀེམ་གྱི་ད་ཧའི་ཝེ་ནས་མར་འགྲོ་དེར་དེ་ཧའི་ཝེ་ནས་དེ་ར་ང་ཚོ་ཧའི་ཝེ་ནས་འདུག་སེ་འགྲོ་ཡ་རེད་དེ། ང་ཚོ་ཡང་ག་ལ་བར་གཞིས་ཆགས་ཀྱི་ད་འདི་ཡོད་ར་ཡ་བསང་གསོལ། ང་ཚོ་ད་རླུང་རྟ་དར་ལྕོག་བཏང་ས་ལ་བར་ད་བསང་གསོལ་ད་ང་ཚོ་ནམ་རྒྱུན་དེ་རྒྱབ་ལ་ཁ་སང་ངས་བསྟན་སོང་སྟེང་ཁང་ལ་ནི། འོ་དེ་ར། ད་ང་ཚོ་ཡ། ང་ཚོ་ཡང་ཡར་རི་ཁར་འགྲོ་ཡིན་པ་དར་ལྕོག་ལྟ་ག་ཨ་ནི། ད་ཞོར་ཐོག་ལ། རི་ཡང་། ཁ་ལོ། ཁ་ལོ་རི་ཆུང་ཆུང་དེ་འདྲ་མ་རེད་ད་རི་ཁ་ལོ་ཆེན་པོ་རེད་ད་བས་ཁ་ལོ་ཙམ་འགྲོ་ར། ཨ་ནི་ང་རང་ཚོ། ང་ཚོ་མི་ལྔ་འདུག་ར་ཡ། ང་ཚོ་འགྲོ་དེ། ཞོགས་ཀ་དེ་སྔ་སོང་གནམ་གཤིས་ཡག་པོ་འདུག་སྤྱིར་བཏང་ཡར་འཛེག་དེ་དཀའ་ལས་ཡོད་མ་རེད་ག་ཅི་ལབ་ན། ང་ཚོ་རི་དེ་ད་ལྟ་ཉི་མ་ཤར་ས་གི་ཨོ་པོ་ཟིཊ་ནས་འགྲོ་ར། ཚུར་ཕྱོགས་སོང་འགྲོ་ར་ཨ་ནི་གྲིབ་ནག་ཡག་པོ་རེད། ཧ། ང་ད་ལྟ་ཐང་ཆད་དེ་གི། དེ་གི་ཉི་མ་ཤར་ས་ཞིག་འདུག་འོ་དེ་འདྲ་འགྲོ་ར་དེ་གི། ས་གི་རྩེ་བ་ད་འགྲོ་ར་ད། ཨ་ནི། ད་ཚོ་ར་ལོ་མང་པོ་དེ་འགྲོ་བ་ལ་ཁ་རྒྱུས་ཡོད་མ་རེད། ད་ལྟ་འགྲོ་གི་རེད། ད་ནག་ཐུམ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 ། ཡང་ད་ང་རང་ཚོ་གཞིས་ཆགས་རྙིང་པ་དེ་ཁོ་རང་ཚོ་གྲགས་པ་དང་ང་ཚོ་མི་གསུམ་ཡོད་རེད། ད་ལམ་ཁ་དེ་ཡང་ཡུན་རིང་པོ་མཇལ་འགྲོ་ར་ཡང་ཏིས་དྲན་པ་བརྗེད་ངེས་རོགས་བྱེད་ཀྱི་འདུག་ཨ་ནི། སེམས་ཤུགས་མ་ཆག་པ་ཅིག་འགྲོ་ཡ་རེད་ད། འདི་གར་ཁྱི་ཞིག་སྟོན་ད། གྲགས་པ་སྟོན་ད། འདི་ང་ལ་སྟོན་ད། ཡ་ཡ། འདི་སྟོན་ད། གལ་སྲིད་ར། ད་ང་ཚོ་རི་ཁར་འགྲོ་དུས་ག་ལ་ར། ཕག་པ། གལ་སྲིད་ཤིང་ནགས་ཕག་པ་ཐུག་པ་བྱས་ན་ད་ཁོ་ཉག་རེད། ཤིང་ནགས་ཕག་པ་ཐུག་ན་ད་མ་ཡོད་མ་རེད་ད་ཁར་ཆེན་ལག་པ། དེ་ལྟ་ད་ག་ཁུ་ཁུ་རི་ཁུ་རི་ཁྱི་ཞིག་ཁུ་ཁུ་རི། ཕག་པ་ད་ཉག་དང་ཡ། ཨེ་ཀེ་ཆ་ཀེ་མི་གི་ར་དེ་ག་ལ་ཞིག་འོ་དེ་རེད་ཤག་ད། ངེད་ཚོ་ད་དར་ལྕོག་ལྟ་ག་འགྲོ་བར་ད། སེ་ཡ་འགྲོ་གི་ཞིག་དེ་ཞིག་ཡ་ཡ་དེ་ངས་རྩེད་མོ་ཡིན་ལོ། སོ་སོ་དེ་ག་རེ་ཚེར་མ་བ་ཡ་ཅིག་དེ་ཁྱེར་གི་ཡོད། ཚེར་མ་བ་ཡ། ཀིས་ཀིས། ག་རེ་བས། ད་ལམ་ཁ་འགྲོ་གི་དར་ལྕོག་ཀུ་ཀུ་དུ་ཅོ་ད་ཚོགས་པས། འདི་ན་ཇུས་ཤིག་ཡོད་ལོ། འདི་ང་ཚོ་ལས་རེད། ད་ད་ཨུ་རི་ཡ་བུ་མོ་ད་ད་རྐང་རྗེན་མ་འོ་འགྲོ་ད་ད། ད་ད་ད་རྐང་རྗེན་མ་འོ་ལི་ད་ད། ད་ང་ཚོ་ཀེམ་ནས་ག་རེ། ད་ཤིང་ནགས་ཀྱི་ལ་ད་ཤིང་ནགས་ཀྱི་འགོ་ཚུགས་རེད། ཉི་མ་ང་ཚོ་དེ་འདི་རྒྱབ་ལོགས་ལ། གཅིག་ཡང་ཆུ་མིག་ཡག་པོ་ཞིག་ཡོད་རེད་ད། ད་དེ་ཆུ་མིག་དེ་སྐམ་ས་འདུག་ཨ་ཡ། གཞན་པ་དེ་གྲྭ་ཤག་ཆུ་དེ་གྲྭ་ཤག་ཆུ་དེ་ཡ་ཡོད་ཡག་པོ་རེད། གཟུགས་པོ་བཀྲུ་ཡ་དེ་ཚོ་དཔེ་སྐྱིད་པོ་རེད་ད། ད་དེང་སང་ཆུ་དེ་བར་སྐམ་ས་ཞིག་ཨོ་ཁེ། ད་ང་རང་ཚོ་ཤིང་ནགས་ཀྱི་ལ་འགྲོ་ཡ་འགོ་ཚུགས་ས་སོ་ལ། ད་ང་ཚོ་ལམ་ཁ་100%། ད་སུ་ཅིག་བཤད་ཡ་ཡོད་མ་རེད་ད་ཡང་། ད་ང་རང་ཚོ་གི་ད་སྔོན་མ་སྔོན་མ་མང་པོ་འགྲོ་ས་ར་ད་དེ་གི། ག་ལ་དྲན་པ་ད་བརྗེད་ཡོད་མ་རེད་ཡང་། འོ་དེ་གི། ཨ་ཡ། ད་གང་སླེབས་ས་ན་ཡང་ཚར་རེད། རྐྱེན་དང་པོ་གི་བིའུ་དེ་སྙོམས་པ་རེད་ལེ། ཨ་ཡོ་ད་ད་ལྟ་ང་ཚོ་ལ་འགོ་བཙུགས་ས། ཨོ་ད་ང་ཚོ་རི་ཏིས་ཡ་ལེ། ད་ཚ་བ་ཏིས། ད་གོས་ཐུང་ཏིས་ཡ་མ་དོ་ན་ཡ། རི་ལ། མ་ར་མ་ར་ང་གོས་ཐུང་ཡ་དོ་ཡ་འདི་མ་ལ་ཀེ། ཨ་ཡ། ད་ལས་རོགས་མི་འདུག་ད་ད། རི་ཕྱེད་ཀ་གི་སླེབས་མ་སོང་ད། འདི་ལྟར་རེད་ཡ། མ་སོང་ང་འོ་དེ་ལས་རྒྱ་སི་ག་དེ་ཧ་ཀུབ་ཟུག་མེད་ཨ། ངས་ཁྱེད་རང་ཚོ་ད་ཆུ་མ་བསླབ་བྱ་ཡིན་ད། རི་ག་སུ་འགྲོ་ངེས་ནས་རེད། ངལ་གསོ་རྒྱག་དུས་དང་རྐུབ་བཙུགས་ཡབ་ཨེ་འདི་མ་ཡ་མ་ཨེ་འདི་བསྡད་བར་དེ། དུས་བལྟས་ན་ར་གཟུགས་པོ་ལ་ཨེ་ནར་ཇི་ཡག་རེད། ཁ་ཐུག་རྐུབ་བཙུགས་རྐང་པ་བརྐྱངས་བྱས་ད་འོ་དེ་ངལ་གསོ་ཡག་རང་མར། ཡ་མ་ཡ་ལངས་དེ་ངལ་གསོ་ཡག་རེད། པན་ཅེ་ཅེ་ང་འགྲོ། ཨ་འདྲ་འོ་འགྲོ་དུས་ད། སྐྱེ་ས་པོ་ལ། ད་ང་ཚོ་རི་འོ་ཟེར་ཙ་ཡར་ད། ག་རེ། སྒང་ལ་ད་སྙོམས་པ་རེད་ལེ། ཁོ་ཚོ་ཚང་མ་ཡོད་འགྲོ་ཡ་དེ་གས། ང་གཅིག་པོ་ཅིག་རེད་ཤི་དེ། ཁར་རྒྱུ། ཁར་རྒྱུ་རག་སོང་ཡ། འོ་དེ་གས། ལ་ང་པོ་ར་རྡོ་རུ་གུ་རུ་རོ། དེ་གས་དེ། ཨེ་འདི་ར་རྡོ་རྗེ་གདན་གནས་སྐོར་འགྲོ་འགྲོ་བ་རེད་ད་དེ། ཁོ་ཚོ་པོ་ར་ཉག་སེ་མི་འདུག་དེ་མི་འདུག་ཆུ་བོ་ཏོ་དེ་ཡོད་ཤི་དེ། དེ། ཁ་ཅིག་ལ་བ། ཆུ་བོ་ཏོ་ཆེ་དྲགས། ཡ་གི་ཐང་ཆེ་ལ་ཆུ་མ་གཡུག་ཤི། ང་ཚོ་དེ་དེས། རེས་ཀ། ད་ཉི་མ་དེ་ཤར་ས་ཤ་ཉི་མ། ད་ད་ལྟ་ཏིས་ས་རྫ་འོར་ད་ཤིང་ནགས་ཀྱི་ལ། ཨ་མ་གི། ཨ་དེ། ཨོའི། ད་ཉི་མ་ཡ་ཤག་སྟེ་ངོ་ཅོ། ཁ་ཅག་ང་ཚོ་རི་གི། ཚུར་ཅོ་ངོ་ཅོ་ཚུར་ལས་རག་ཡ། ཨོ་དེ། ད་ཉི་མ་གོ་ཤར་སྟེ། ཡུ། ཡུ་རིང་པོ་ཅིག་ལ་གོམ་པ་རྒྱག་ར། ག་ལེ་ཞུ་ཁ་ས། ཨ་མ་གི། ད་ནང་ཏིས་ཤོར་ད། ད་ཏིས་ས་ཚ་བར། ད། ད་ལྟ་དེ། སེ་མ་པོར་སྐམ་དེ་ཤི། སེ་མ་སྐམ་ན་ཡག་འདུག་ཀྱེ། རི་དྭགས་ལས་བ་མཐོང་གི་རེད་ཨ་ཡ། སེ་མ་དེ་སྐམ་མ་ན་རི་དྭགས་ལས་མཐོང་མ་རོགས་ཨ་ཡ། འདི་ཀྱི་མ་ཐོབ་ཆོག་དེ་བ་བྱས་ན། བ་ཅེ་གི་ཇན་ལས་ག་རེད། ད་ལས་ར་ས། ཨ་བི་ཐོ་ར་ས་ཅར་ན་ཧེ། ཨ་ར། ང་རང་ཚོ། དར་ལྕོག་ལྟ་ས། ལེ་བོ་ར། ཧེ། བྲག་དེ་འདི་ག་འགྲོ། ད་དེ་ད་ཕལ་ཆེར་ཕལ་ཆེར་རོ་རོ། རི་ཡ་ཛའོ་འགྲོ་ཚར་སོང་། ཨོ་ཧོ། ད་ཅི་ད་ནས་གཞིས་ཆགས་ཀྱི་ཤིང་ནགས་དེ་ད་དར་ལྕོག་ད་ག་ཡུན་རིང་པོ་བྱས་ལེན་པ་ཡ། ཨ་ནི་ང་ཚོ་ནམ་རྒྱུན་རྡ་རམ་ས་ལ་བསྡད་བསྡད་སྐོར་ད། རྡ་རམ་ས་ལ་རི་མཐོ་པོ་དེ་འདྲ་ཞེ་དྲག་འཛེག་འོ་མ་ར། ང་ཚོ་གི་འཛེག་ས་ཡོད་ཀྲུའུ་ཡིན་ད་ཡ་ད་ག་ལུ་ཊེམ་པལ་ལ། འོ་དེ་ཞེ་དྲག་འགྲོ་འོ་མ་ར་ཡ། ད་ད་རེས་གཞིས་ཆགས་ལ་མ་ལས་རི་ག་འཛེག་ག་ཅིག་དཀའ་ལས་ཡོད་ཁན། རྐུབ་ལ་ཡ་ཆོ། ཨ་ནི། སྐྱིད་པོ་དཔེ་དེ་སོ་སོ་གཞིས་ཆགས་རི་ག་འཛེག་ར། དཀའ་ལས་ད་ཡོད་ཁག་འདུག་ཨ། ཕི་ཕི། སྐྱིད་པོ་འདུག་ལོ། ད་ལེ་རོ་ཡར་ད་ད། ད་རི་ཤར་མཐོང་ཡ་མི་འདུག་ད་དེས། ལ་ང་དེས་ག་ལ་འོ་རེ། ལ་མེ་སྐྱོར་རོ་ཞིག་ད། ཨ་དེ། ཨ་ཡ། ཉ་ལེ་དེ་ཁོང་ཚོ་པོ་ར། ད་ང་ཚོ་ཚང་མ་ཡར་རི་ག་ལ་ཡར་སླེབས་ཚར་ད་ར་ཡ། ང་ཚོ་སྔོན་མ་གི་ད་ང་ཚོ་དེ། བྲག་ཅིག་ཡོད་ར་ཡ། ད་ང་ཚོ་ནམ་རྒྱུན། དར་ལྕོག་བཏང་འདི་བྱས་ད་ཨ་ནི་ང་ཚོ་བསྡད་ས་ཅིག་བྲག་ཅིག་ཡོད་རེད། ད་སྙིང་མི་འདུག་ལོ་མང་པོ་ཅིག་སླེབས་ར་བྲག་མ་ཉིན་ཧ་དེ་ཤི། ཨ་ཡ་ང་འདི་ཐང་ཆད་ར་མ་བསྡད་དེ་ཡ། ཨ་ནི་ང་ཚོ་ཆུ་ཚོད་1་ཙམ་འགོར་ཤག་རི་ག་ལ་ཡར་འཛེག་ཡ་ལ། ཆུ་ཚོད་1་ཙམ་འགོར་ཤག་སླེབས་ད་ད་སླེབས་ད་དེ། ཁ་དེ་ཤི། དེ་ད། རྒྱལ་དེ་ག་མ་25་རེད་དོ། ང་ཚོ་དུས་སུ་ཉལ་སླེབས་ད་ད་ང་ག་ལ་འོ་ར། ཨ་ཚོ་བྲག་དེ་མ་ཉིན་ལྷག་ས་ཡ། ནམ་རྒྱུན་དར་ལྕོག་བཏགས་ས་བྲག་ཅིག་ཡོད། འོ་དེ། ཨ་ཚོ་བ་ར་ཡུལ་རིན་པོ་ཆེ་ལ་ལམ་ཁ་དེ་མ་ཉིན་ད་བྲག་འགྲོ་ས་དེ། ཀིས་ཀོ་རེ་བ་རེ། མི་འདུག་ཡ་མ་བྲག་དེ་ཡར་ཡོད་ཀྱི་རེད་ཡ། ཡར་རང་ཡིན་གྱི་རེད། ཕ་གི་ད་དར་ལྕོག་གར་མི་འདུག་དར་ལྕོག་ད་ག་ཤིང་ནགས་ཀྱི་ལྟ་སྐྱོར་རེད་ཤག་ཕར་འགྲོ་ད། ཀེམ་ཕར་ཡིན་ན་བེད་ཕར་འགྲོ་ད། ཁ་ཆེ་མའི་ཀེམ་དེ་ཁ་ཐུག་ཡོད་རེད། ང་ཚོ་བྲག་དེ་ར། དེ་ཕར་འགྲོ་ཡོད་གི་རེད་ཅོ་ཏྲི་ལེ། ད་ཆ་རྒྱ་མི་ད་ཕ་གི་ད་ག་ཁོང་ཚོ་ལྟ་སྐྱོར་རེད་ཤག་ཐང་ཆེན་ཕ་གི་ལྟ་སྐྱོར་ང་འདུག་ཤིང་ཏོག་ག་ཡོད་དོ། གཞན་པ་ར་ལམ་ཁ་དེ་ཏག་ཏག་ང་ཚོ་བྲག་ཡོད་ས་གླིང་རེད། ད་ལྟ་ད་ཆ་ཕ་གི་རྒྱབ་ཆ་ཡོད་རོ། འདི་མཐོ་ཤོས་རེད་ད་འདི་པོ་ད་ག་རང་། པར་ད་མཐོ་ཤོས་རེད་འདི། འདི་ཕྱོགས་དམའ་འདུག་ཕ་ཕྱོགས་དམའ་འདུག་ཀེམ་དེ་ངས་འདི་ལྟ་ལྟ་ཡག་པོ་བྱེད་མི་འདུག་ལ་ཆེ་བ། ཨ་ཡ། མ་མ་ཀེམ་ང་པའི་ད་ཆ་མཐོང་ས་གོར་ཡོད་རེད་ལྟ་དུས་ག་ལ་ར། སྐྱུ་རུ་ཀོ་ཀོ་ཡོད་དེ་འོ་དེ་ཕ་ཡོད་རེད་ནི། འོ་དེ། འདི་ད་ཁྲ་ན་ཆུ། ང་ཚོ་ཁྲ་དེ་རིགས་ལྟ་ས་དེ་གོ་ཡ་རེད་ཕོན་བཏང་ད། ཁྲ་དེ་མི་ག་མ་ར་མི་ག་ཅིག་མཐོང་གི་ད་མེ། རེད་མི་ས་མ་ཕབ་རེད་མེ། ཨ་ལེ། མར་ད་ཀེམ་ས་ང་ཚོ་ཀེ་ཁྲ་བད་ཕ་ལིང་མ་ར། ཀེམ་ས་མི་ག་དོ་ཨ་ནི། ཀེམ་ས་ཕེ་ག་དོ་ཨ་ནི། ཀེམ་ཁབ་ཏུ་གོ་རེད་ད་ར་ཁྲ་དེ། ཨོ་ན་ང་ཚོ་དེ་ད་ཕ་འགྲོ་རེད། རྒྱག་པ་ཕི་ཨོ་རི་ཡ་རེད་རྒྱག་པ། ཀེམ་འདི་རེད་ད། ང་ཚོ་ཀེམ་འདི་འདུག་བས། ཁྱེད་ཚོ་ཡང་། ཀེམ་འདི་འདུག་ཡ། སེ་རོ་ཞིང་ཁ་དེ་ལས་སོ་དེ། སེ་རོ་ཞིང་ཁ་དེ་རྒྱབ་རེད། ད་ང་ཚོ་གྲ་ཉིན་མི་འདུག་ར། གྲ་ཉིན་ནས་མ་ཉན་དང་པོ་ང་རང་ཚོ་དེ། མོན་སི་ཊར་ཅིག་འཐུང་། འགྲོ་ཚེ་ད། ལོ་མདོ་དེ་ན་ཚེ་དང་གྲ་དེ། ད་རི་ག་ལ་ཡར་སླེབས་ཀྱང་གྲ་དེ་མ་ཉན་དེ་དེར་ཆོ་རང་གོ། དེ་ཤེས་པ་ཨེ་ནར་ཇི་ཌྲིང་དེ་བཏུང་ད། ཨ་ནི་གྲ་དེ་ཚ་འགྲོ་ཡང་། དང་པོ་དེ། འདི་མ་བཏུང་ན་ར། ཨེ་ནར་ཇི་ཌྲིང་དེ་མ་བཏུང་ན་ར་གྲ་ཉན་ས་མ་རེད་གོ་ར། ཨ་མ་མ་མ། ད་གྲ་དེ་མ་ཉན་ན་ར་ང་ཚོ་མེ་ག་ཕུན་ཚོགས་གླིང་གཞིས་ཆགས་ཀྱི་ཀེམ་དང་པོ་གི་བིའུ་ཅིག་ཡོད་ར། འོ་དེ་མཐོང་མ་རེད། འདི་གྲོ་བ་ཆེ་ཡོད་མ་རེད། གྲགས་པ་འདི་ཤིང་ཏོག་ཞིམ་པོ་ཞིག་སྐྱེ་ཡ་ག་ལ་འདི་ལ། ཅིག་སྐྱེ་ཡ་འབྲུ་སེམས་ཅན་མའོ་མའོ་དེ། ཁ་ཆུར་ཁ་ཆུར་རི་ལ་དེ་མ་ཁ་ཆུར་ལ་དེ་མ་ར། དེ་ར་ཅོ་ཏི་ལ་དེ་ཁ་ཆུར་རི་ར་དེ་ཚང་མ་དེ། དེ་ཁ་ར་དེ་ང་ཚོ་ཅིག་སྐྱེ་ཡ་དེ་ཟ། དེ་ཁ་ར། འོ་དེ་སེ་འབྲུ་ར་དེ་སྐྱེ་ར་འོ་དེ་ལ་དེ་ཟ་ཡ་དེ་རེད། ཨ་ཡ། ད་དེ་ཐོན་དེ་གྲོང་གསེབ་ཡང་ན་ཁ་ཆུར་གཏོང་བ་འགྲོ་ཟེར་ད་ཚོ། ད་ལྟ་ཁ་ཆུ་སི་ཛན་འདྲ་ཡ་ནི། མ་འགྲོ་དེ་ཕ་སུ་སེམས་ཅན་ཨ་ཅོ་ལེ་ཕ་སུ་སེམས་འགྲོ་ཡར་མར་ཕྱིན། ཅིག་ལྟ་རེད། གོ་ར། ཁ་ཆུ་མ་ཉན་གྲང་མོ་མ་ཞིག་བཏུང་མིན། གྲང་མོ་པ་ཞིམ་པོ་རེད་བ། གྲང་མོ་པ་ཞིམ་པོ་རེད། དེ། ཀེམ་ཉི་མ་མ་རེད་སྟེ་པ་ར་པའི་ཞིང་ད་ད་འདི་འོ་དོ་ཨ་ཅོ་སོ། ད་ཀེམ་ཐོ་སུ་ད་ཀེམ་གི་རི་ག་ལས་ད་དར་ལྕོག་ལྟ་ས་མ་ཉན། དར་ལྕོག་ད་ཅི་ད་འདི་ལྟ་ས་ཡག་པོ་འདུག་དེ་དཔེ་ཡག་པོ་འདུག་དོ། གནམ་སྟོང་པ་ཡག་པོ་བཏང་ཡ། ད་གཙོ་བོ་དེ་ག་རེ་ང་ཚོ་བྲག་དེ་ཉོ་དགོས་རེད། བྲག་དེ་མ་ཉོས་ན་ང་ཚོ་ཁག་པོ་རེད། དེ་གཞན་པ་དེ་དར་ལྕོག་པོ་རེད་དེ་ཁྱི་དོ། དེ་དར་ལྕོག་དེ་དོ། འོ་དེ་རེད། ད་རི་དེ་ཉོ་གལ་ཆེན་པོ་རེད་དོ། ཨ་ཡ་ཡ་ད་ང་ཚོ་ཡུན་རིང་པོ་ཅིག་སླེབས་ར་ད། ད་ལྟ་ང་ཚོ་ངོ་ཤེས་ཀྱི་ཁོ་ལ་བི་ཌི་ཡོ་ཀོལ་བྱིན་པ་ཡ། ད་དེ། དེ་རེད་དེ་ང་ཚོ་དེ་གླང་ཆེན་ཆུ་འཐུང་ས་རེད་དོ། གླང་ཆེན་ཆུ་འཐུང་ས་ལ་ཡོད་དོ་ཡ། ད་འོ་དེ་ནི་མ་ད་འདོད་འགྲོ་དོ་ཡ། ཁ་ཅིག་སོ། སྐད་པ་འདི་ཁུ་ཁུ་རེད། ཅོ་ཀོ་ལང་ཅོ་ཁྲི། ཨ་ཡ། ཏིས་མ་བབ་ར་ནི་ཡ། ཡང་རང་ཅོ་རི་ཏིས་ཤ་ཟ་འོ་ལ་སོ་ཡ། འོ་དེ་འོ་དེ་འོ་དེ་སའུན་དེ་སའུན་དེ། ཨ་མ་ཀེ། ཧ་གོ་ཡང་ཡང་རྩ་བ་འདྲ་ཞིག་མ་བབས་པས་ཧ་གོ་དཀའ་ལས་ཁག་པོ་ཡ་ཧ་གོ་ཡ་ཐང་ཆད། ལ་ང་འོ་ར་ཡར་ལ། ཏིས་མ་ཕ་ཡ་རྩ་བ་རེད་ལ་སོ། ལ་ང་འོ་ར་སང་བཏང་ས་ད་པུ་ར་ཡོད་ལ། ཨ་ཡེ། ཨ་ཡེ་ཀེ། ད་ཡང་ལ་ང་འདི་ཞོ་ལོ་མ་གི་རྐང་པ་བྲེ་ར་ཤོ་ཡ་དེ། དེ་འདྲ་མ་ག་ལེ་ག་ལེ་མ་འགྲོ་ན། ད་དེ་སང་རི་ག་ལ་ཨུ་རི་ཡ་ཚོ་ཇུས་ས་དུ་དོ། ཨ་དེ་ལས་ས་དེ་ཨ་ནི། ང་ཚོ་ཕྱི་ནས་མ་མ་ཕབ་པ་བྱེད་རོགས། ཨ་གི་ཡ་ཡ་དེ་ལས་སྐྱ་བའི་ཐ་མ་དེ། བྱ། ཨ་ག་ཡ་ཨ་ག་ཡ་ अपना पारी आ गया, आ गया, आ गया ལ་དེ་ལ། ད་དེ་ཤེས་ནས་ལ་ས་རི་དེ། ད་དེ་གླང་ཆེན་འདི་རེད་ཤག་དེ། གླང་ཆེན་ཆུ་བཏུང་ས་ལ་རྒྱ་གར་དུ་ཨུ་ར་ས་ཤིང་ཀུ་མ་རྒྱག་བར་དེ། ད་ཡི་གེ་ད་ཆ་གི་ད་གི་དོ་ད་ཡི་གེ། पियो, पियो, energy drink पियो। अभी एनर्जी, अभी एनर्जी ज़्यादा ज़रूरत नहीं है। Oh my God! ཨོ་རི་ས་གི་ཡ་རི་འདི་ར་རི་ཡི་གེ་དུ་པུ་ར་འདིར་ད་པུ་ར་དོ་ཡི་གེ་རི་ད། རི་ཁྲ་ག་དེར། རི་རྩེ་ག་དེར་རི་ཁྲ་ག་དེར་དེ། ཨ་དེ། ཨ་ཡ། ཨ་ས་ཏི་སི་ལོ་ཤིང་འགྲོ་ཆགས་སྐད་བྲག་དེ་ར་ར་ཡ། ད་ར་མར་ད་ཨ་ནི་ང་ཚོ་དེ་བྲག་དེ་ས་དེ་ག་བར་དེ་མ་བ་དོ་ཞོ་ར། ཅལ་ད་ད་ཡོད་ར། མི་སྐྱེམ་ནས་མཐོང་ས་གི་ལྟ་བར་ད་ཆུ་ཁྲི་ལེ་ག་དངོས་གནས་འོར་དོ། ཁ་རེ་གི་ཙན་དན་ཙམ་པོར་དོ་བས། དྲི་མ་མེད་བ་ཟེར་རོ་དེ། ཙི་མ་ལེ་དེ་ཙན་དན་མ་རེད། དེ་ཤིང་ཏོག་ཅིག་སྐྱེས་དེ་ལ། ཙན་དན་གོ་ཤ་ཡེ་རེ་རྒྱ་གར་གི། མེ་ཙན་དན་སྡོང་པོ་སྐྱེས་ཀྱི་སྐོར་ད། དེ་པུ་ར་རྐུ་མ་ཤོར་བར་ཙན་དན་སྡོང་པོ་དེ། ཁོ་ར་ཆུ་དྲི་ལེ། ཙན་དན་ལ་གི་དེ་ཏི་ཤུ་དེ་ར་ཝང་ལང་ལོ་མེ་དེ་ཏི་ཧ་གོ། ཨ་མ་ལེ་སྟ་དེ་རི་ག་ལ། ད་ད་ད། རི་ག་ལེ་ས་ན་བིའུ་ད་ད། ཏི་ཏི་ས་བེ་བེ་དུ་ཝེ། बाप रे, རྐང་པ་ཡང་ལ་ཨ། ཉི་མ་ཉི་མ་སྦག་སྦག་RS100ཡ་འོ་དེ་རོ་རེ། ཨོ་དར་ལྕོག་འབྲུ་ཤ་ནས་འབྲི་བར་ཨོ། ད་ད་རི་དང་པུ་ར་རྡོར་ད་ད་རྡོ། མི་འདི། ཨོ་དེ་ད་རི་གི་པུ་ར་བྲག་ད་ད། དྲག་པོ་བེར་ད། སྐྱེས་ནས་མཐོང་མི་འདུག་རི་བྲག་དར་ལྕོག་མ་རེད། དེ་ལྟ་རོ། ཡུལ་དེ་སྨར་སྤྲོ། ཡུལ་བཀག་ཞིག་དང་འདི། འདི་ལྟ་ཡིན་པས། ཅི་ཅོ་འདི་འདི་ག་ལ་རྡོ་ཞིག་ན། རྡོ་ཞིག་གང་ཡོད་རེད་ཞེས་པ་འདི་མ་ཞིག་མ་རོ། ཁྱེད་འདི་ཤིང་ཏོག་ཆགས་སར་ད། དེ་མ་རེད། ཁོ། ལག་དང་དེ། སྨྱུ་གུ་དེ། འདི་ལ་དར་རྙིང་པ། སྨྱུ་གུ་ལ་ནང་རྒྱལ་སྲིད་ཀྱི། ཤེས་ཨེ་མེད་ད། ཁྱི་མ་ཤིང་སྡོང་བྱས་ནས་ནི་ཡག་པོ་བསྡད་ཡོད། འདི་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 ནས་འདིའི་རྩེར་བསྡམས། འདིའི་རྩེ་ནས་ཕ་གིར་བསྡམས། འདི་ནས་འདིར་ཁྲིད་ཡོང་འདི་ནས། དར་ལྕོག་ད་ཤི་མ་ཤི་དོ། ད་དར་ལྕོག་ད་རང་ཚོ་ཇོག་མི་ཇོག་ཁྱི་ཤི། ཏང་ཚོ་ག་འདི་ལྟ་ཡར་ལ་ལག་པ། འདི་ཤིང་སྡོང་ནས་འགོ་བཙུགས་ར་ཏོ་ཅི་ལྟ། དེ་ནས་ཕར་འགྲོ། ཕ་གི་ཤིང་སྡོང་ཀྲབ་ཀྲབ་དེ་ག་ལྟ། དེ་ནས་མར་འགྲོ་ཕ་གི་ཤིང་སྡོང་རིང་པོ་ཞིག་ཏོ། དེ་ལ་ལྟ། དེ་ནས་ཡང་རང་ཅག་ཚུར་སྐོར་ར་སྐྱེལ་ད་གལ་སྲིད་དང་ནར་ད་དེ་ལ། རང་ང་ཚོ་འོ་དེ་ཆ་ཤི་འོ་དེ་འདི་རེད། ནས་ཕ་གི་རི་ཆེ་ཕ་གི་པར་ང་ཚོ་ཀེམ་ཞི་བ་དགོན་པ་ཕ་གི་མཐོང་གི་འདུག་ང་ཚོ་ཀེམ་དང་པོ་ད་ལྟ་འདི་རི་དེ་བ་ལ་ཡོད་ར། ང་ཚོ་འདི་ཕྱིར་ངས་སྟོན་གོ། ཀེམ་དང་པོ་དེ་ར། དང་པོ་དར་ལྕོག་དང་ད་ལྟ་འདི། དར་ལྕོག་ཕྱེད་ཀ་ཐོན་ཡོད་ར། ད་ལྟ་འདི་ཐོན་རྒྱུ་རེད་ད། འདི་ད་ལྟ་ང་ཚོ་བན་ཌལ་ཁོ་ར་འདི་བཞག་བཞག་རེད། དབྱེ་བ་བཅད་དེ་སྒོར་གི་ར། འོ་དེ་གི། ཨ་ལས་དེ། ལྷ་རྒྱལ་ལོ། སྙོབ་ཟེར། ཨ་ལས་ཁར་ཟེར་དེ་ད་དེ་ད་འཐེན་ད་ཡར་འགྲོ། འཐེན་ར་ཕར་འགྲོ་ཤེས་ཨ་དེ། གྲགས་པ་ཏིས་ལེ་ཨ། འཐེན་ཤ་ཞེ་ད་གང་ཆེ་གི་མ་རེད། ང་ཚོ་ཨ་རོ་ཚོ་ཕུན་ཚོགས་གླིང་གཞིས་ཆགས་ག་ཅེ་དར་ལྕོག་ག་ཅེ་རླུང་རྟ་དར་ལྕོག་ག་ཅེ་སྐུད་པ་དེ་ཡག་ག་དེ་རེད་ཤག་ང་རང་ང་རང་ཤེས་ཀྱ་ཅེ་ཨོ། སྐུད་པ་སྦོམ་པ་དེ་རེད་ཤག་ཡ། དར་ལྕོག་ཁ་ཤས་སྐུད་པ་ཡང་ཏིས་ཆེ་ཆུ་ཆུ་ཞིག་དང་དེ་ང་ཚོ་གཞིས་ཆགས་ག་ཅེ་སྐུད་པ་དེ་ཡག་ག་དེ་རེད་དོ་ཡ། ལོང་ལཱས་ཊིང་རེད་དོ་ཡ། ང་རང་གཞིས་ཆགས་ང་རང་མ་ཀྱང་སུ་སྐྱེ་ཡིན་ར། ཨ་ཡོ་ཡོ། ད་འོ་དེ་ཡར་ཐོག་ཏུ་སྐོར་དང་། ཡ་མེ་ཤུ་འབར་ཞིག་མེ་ཤེ་ག་འབར་ཆོད་མ་རེད་མ། མེ་མང་པོ་འབར་ཆེ་ཡོད་མ་ད་ཆུ་ཁ་ཐུག་ང་ཚོ་ལ་དུ་བ་སྐོར་དུ་བ། སོ་སོ་སོ། ལྷ་རྒྱལ་ལོ་ལྷ་རྒྱལ་ལོ། ལྷ་རྒྱལ་ལོ། ཡ་ད་སང་མེ་འོག་པར་དུ་བ་དུ་བ་དུ་བ། སོ་སོ་སོ་སོ། འདི་ཡང་བན་ཌལ་འོད་ཚ་བོ་བཏབ་འདུག་ད། ལྷ་རྒྱལ་ལོ་སོ་སོ་སོ། སོ་སོ་སོ་སོ། ད་འདི་ག་ཚོད་བཏང་འགྱུར་བ། ཧ་རུ་བ་རུ་ཡིན་ད་ཝེ། ད་ལོ་ཆུང་བ་གསུམ་ཐབས་ཅི་ད་དེ་ཤི་ད་ལོ་ཆུང་བ་གསུམ། བ་ལང་གི་ལྷ་སྟོང་དུ། མེ་དུས་དང་དུས་ལ་ཡག་པོ་ཅིག་ད། ཨོ་ཧོ་ཧོ་ཧོ། ད་ད་འདི་ས་རེད། ཐམས་ཅད་ཡིན། ཏིས་ཐེངས་པོ་ཅིག་རེད་ད་ཡ། སོ་སོ་སོ། ཡ་སྟོང་པ་བཟོས་ཤོག་དོག་ཁྲེས་ཅིག་ཉུང་འགྲོ་ར་མ་འགྲོ་དུས། ཨེ་སྟོན་དང་ཕྱེད་ཀ་འདི་ནས་བྱོན་བྱས་རེད། ཡ་ད་འཐེན་ད། Just 2 minutes. གྲྭ་པ་ཁྱོད་རང་གན་ཇི་ད་ར་རླུང་རྟ་དར་ལྕོག་དཔེ་ལེན་པོ་འདུག་མི་འདུག་ཏག་ཏག་རེད། ཏག་ཏག་རེད། ཆེ་གི་མ་རེད། ཆེ་ད་ཆེ་གི་མ་རེད་ཡ། ད་ཁོར་ཐག་པ་ལའིབ་དེ་བཟོ་ན་གང་ཞིག་ད་ར། ཐག་པ་ལའིབ་མ་བཟོ་ན་ད་འགྲིག་གོ། ཁ་ཏ་ད་ཁ་ཏ་ཨ་ནི། ཁ་ཏ་ཁི་ཁ་ཏ་ཁོ་ད་ཁ་ཏ་དེ་ནི་ཅིག་པེར་བས། ཁ་ཏ་མི་ཨ་ད་དེ་དེ་པི་ག་ནི། དེ་པི་ག། འདི་ཇོན་ཇོ་ཏི་ཏི་དེ་ཁ་ཏ་རིང་པོ་འདུག་དེ། ང་ལུག་ལུག་དེ། ཡ། འདི་ཕི་དེ་བར་ཀ་ཇན་ཤིང་ཇན་ད་རང་ཡོད། འདི་བ་ད་སྨྱུག་གུར་སྨྱུག་གུར་ད་ཁ་ཏ་སྨྱུག་གུར། ད་ལྟ་ཡག་ག་ཆེ་རེད། ཁ་ཏ་ཁོ་ཐིང་གི་ར་ཕ། ཏྲེད་ཡག་ག་ཆེ་རེད། ཡིན་ཡིན་ཚང་མ་བསྡམས་ཚར་ར་ད། ད་ཚང་མ་བསྡམས་ཚར་ད། ད་ཁོས་ཏྲེད་སུ་ཞིག་རེད། ཨོ་ཡ་བབས་འགྲིག་ས་རེད། ཨ་ཉོ་མ་སི། བབས་ཤིང་འགྲིག་བར། འདི་ལས་བསྡམས་ཤིང་ནི་འགྲིག་ས་ད། དེ་ལ། ཨོ་ད་དེ་བསྡམས་ན་སྨྱུག་གུ་ད་དེ། ད་དེ་ཆ་ཟེར། དེ་མ་ར་ཤིང་ཏོག་ག་བསྡམས་ད། ག་བ་བསྡམས་ན་འགྲིག་བར་ད། མེད་ལ་འདི་ཉོ་མ་སོང་། ཐག་པོ་ཆགས་ས་རེད་ད། ཐག་པོ་ཆགས་རོགས་ཁ་ཡ་མ་རེད། འཐེན་འཐེན་མི་གཉིས་དགོས་རེད། གཅིག་རོགས་པ་དགོས་རེད་འོ་དེ། ཁ་ཡ་ར་ཡ་རེད། ཡ། སོ་སོ་ལྷ་རྒྱལ་ལོ་ལྷ་རྒྱལ་ལོ། ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་བཀྲ་ཤིས་རྟེན་འབྲེལ་བདེ་ལེགས་ཤོག་སོ། ཡ་ད་དུང་ཆང་ཨ་རག་བི་ཡར་དུ་མ་སྟོན་ད། ཆང་ཨ་རག་བི་ཡར་ཁ་ཆུར་པ་ནི་ད་ཇོ་པེ་ནི་ཀ་ལོ་ནི་ཀ་ལོ། ཨ་བི་ཊའིམ་ནི་ཀྱ། ཨ་ནི་ང་ཚོ་གཞས་བཏང་ཡ་ར་ཆེ་ཆང་ལ་ནི་འཆམ་མཐུན་ནང་ད་ལ་ནི་བཏང་ཡ་ར་ཡ། ཨ་ཅོ་ཏི་ལ་ཁབ་ས་ཁབ་ས་ས་ད་ང་ཚོ་ཞོགས་ཇ་དེ། ད་ང་རང་ཚོ་ཞོགས་ཇ་དེ་ཁབ་ས་རེད། ཆང་ཆུ་ནི་ཁྱེར་ཡོང་བ་རེད་ད། ང་ཚོ་བོ་ར་དེ་ཨེ་ནར་ཇི་ཌྲིང་ཁྱེར་དོ་ར། ད་རེད་བུལ་གཏོང་ཁྱེད་ཚོ་སུ་གཏོང་ར་ང་དྲིས། ང་དྲིས། ང་ད་རེད་བུལ་མེད་ད་དྲིས། ཨོ་ཡ། ད་ང་ཚོ་དེ་གི་ཀེམ་ཀེམ་ནས་ཡ་རི་ག་ལ་ཡ་འཛེག་རྒྱུ། རི་ག་ལ་ཡར་སླེབས་ཚར་ནས་ས་ཆ་མ་རྙེད་རྒྱུ། ས་ཆ་རྙེད་ཚར་རྗེས་ལ་ང་ཚོ་དར་ལྕོག་ལྟ་རྒྱུ། ད་དར་ལྕོག་བཏགས་ཚང་མ་ཚར། ང་རང་ཚོ་བསང་གསོལ་གྱི་བཏང་། ད་ལྟ་བར་དུ་ཟེ་མོ་འདི་རེད། ད་དེ་ནས་མ་ཡང་ང་ཚོ་ནེག་སི་ཊི་ག་རེ་ཌེ་སི་ཊི་ནེ་ཤན་འདི་མ་བབས་པས་འདི། ཡང་མ་བབས་པས་ང་ཚོ་ར་རུཊ་ཅེན་ཇི་རེད། ད་ལམ་ཁ་བརྗེ་བ་རྒྱག་འོ་དེ་གི་ཡང་ཟེ་མོ་འདུག་ཟེར་བ་ར། ངའི་ཐབས་ལ་ད་ངའི་རྒྱབ་ཏུ་མཐོང་ད་རླུང་རྟ་དར་ལྕོག་ག་འདི་ཨ་བོ་ད་བཞག་ཟེར། འོ་དེ་འདི་རེད། ང་ཚོ་ཁ་ཟས་ཅིག་ཟ། ཞོགས་ཇ་ཡོད་མ་རེད། ཁ་ཟས་ཟ་ཡིན། དེང་སང་མི་སྙིང་རྗེ་པོ་མཐོང་ཡ་དེ་ཚོ་མི་བ་དེ་རྒྱབ་ན་མ་ནི་ཡང་ཚང་མ་མཐོང་གོ་རོ། མི་བྱས་ན་རླུང་དར་སོང་རླུང་དར་སོང་ག་ཚོད་ཐོག་དེ་ནས་ཡག་ག་ འདི་ལ་ར་རི་ཐོག་དཔེ་འོང་ག་རང་ཚོ་ཡིན། ད་ཉིན་ང་ཚོ་བོད་དར་ལྕོག་ཁ་ཤས་རྙིང་པ་འདུག་དེ་ལ་ཐོབ་ཀྱང་ཁོ་གི་རྡོ་ཡོད་མགྱོགས་པོ་བརྩིགས་ས་ད། ད་འདི་ར་མི་ར་རྡོ་བརྩིགས་མཁས་པ་དེ་ཚོ་མ་ཤི་བརྩིགས་འདུག་མར་ད་ཡ། ག་ལ་གང་འཚམ། ང་ཚོ་རྡོ་རྗེ་གདན་གྱི་མཆོད་རྟེན་འདྲ་བོ་བརྩིགས་ས་ད། ཨ་མ་མ་མགྱོགས་པོ་ཞུ། ལག་པ་མགྱོགས་སེ་འདུག་ཁོ་ར་ཁོ་ར། ད་ཡ་ནག་འགྲོ་པའི་བརྩིགས་ས་ད། དངོས་གནས་ཁོ་ར་རྩིག་པ་རྒྱག་མཁས་པ་ར་ཞུ། ཡ་ད་ང་ཚོ་རི་རྩེ་དེ་ག་དར་ལྕོག་དེ་ལྟ་ས་ཡིན་ར། ད་ང་ཚོ་དེ་ནས་མར་བབས་སྐོར་ད་རི་ག་ལ། དེ་རི་རྩེ་ག་ལ་ན་དེ་ཐང་སྟོང་པ་རུ་འདུག་ཨ་ཡ། ཨ་མ། ད་ལྟ་ཆར་དུས་སྐབས་ད་ལྟ་དེ་ཚོ་རྩ་བོ་ར་ཨ། ཅང་དེ་ཡོད་ར། ད་ད་ལྟ་ཡོད་མ་རེད། སྐམ་དེ་རེད། ད་དེ། ད་ཁོ་ཡི་རྡོ་རྩིག་ག་ཅིག་དེ། ཁེ་བཟང་རེད། རི་རྩེ་ག་རྡོ་རྩིག་ཐུབ་ན། ཚང་མ་རེ་རེ་རྩིག་ཧམ་པ་མ་བྱེད། ང་ཡང་རྩིག་ཆོག་བས། ཨ་པོན་ཀ་པའི་མོ་ཀ་དེའོ། ཨ་ག་ལ་ག་དོ། ཨ་ག་ལ་ག་དོ། དེ། ཨ་ག་ལ་ག་དོ། ཨ་ཤི་སོ། མེ་ཤི་སོ། མེ་ཤི་སོ། འདི་ག་ས། ཡ། ཡ། ངས་ཀྱོག་ཀྱོག་རོ་དེ་བཞིན་ལས། དོ་ག་ཚོད་ཀོ་དེ་ཡིན་གཅིག་མིན་གཅིག་ཀྱོག་ཀྱོག་ན་ཚེ་འོ་མེད་ད། ང་ད་ཡེ་ཤེས་ཀྱོ་ཁ་ཅོར། སྡིག་ཅན་མི་རིང་ས་སྡིག་ཅན། ཤོག་ཤོག་ཅོ་ཁྲི་ལེ། འགྲོ་ད་ག་ལེ་ག་ལེ། ད་ཨུ་རི་ཡ་གཅིག་ཡིན་ས་ད་རེས་ཁོ་རང་ཚོ། ཨོ་དེ་དངོས་གནས་རེད་ད། དེ་ང་དྲན་སོང་། ཁྱོད་ཚོ་ལ་ལྟོས་དེ། ང་རང་ཚོ་གཞིས་ཆགས་ཚོ་ད་ཀེམ་དང་པོ་ཚོ་དངོས་གནས་ཁོ་རང་བསང་གསོལ་ཡ། གི་སེ་རི་ག་སླེབས་ཡོད་ན། སོ་སོ་ཐོག་ནས། ཆུ་བོ་ཏོལ་སྟོང་པ་འགྲོ་བོ་ད་འདི་མ་མ་ཡོད་བ་ཅིག་ཡ་འགྲོ་ནི་ཁྱི་ཤི་ལོ། ཧའོ་སང་ཡག་པོ་ཡོད་མ་རེད་ད། ཁོ་ཡོད་གཙང་མ་ཟེར་གལ་ཆེན་པོ་རེད་ད། འདི་ང་རང་ཚོ་དེ། རི་ག་དར་ལྕོག་བཏང་ས་རོ། རླུང་རྟ་དར་ལྕོག་ཨོ་དེ་གི། དེ་ག་ལོ་མ་དེ་དེ་ར་ཤོར་ད། རྐང་པ་ལོ་མ་གི་ཡོ། གར་དུ་ཐག་པ་རིང་པོ་དེ། ཨ་ལ། ག་རེ། གོ། ཨ་ལ་མར་ཤ་བན་ང་ཡང་འོ་དེ་དགྲ་བོ་འདུག་ད། དགྲ་བོ་འདུག་ད་ར་གོ། མ་ཤོ་བ་བས་དེ་རོ། ཡ་ཡོད་ག་ལ་འདུག་དངོས་གནས་བར་ག་ལ་བེད་འདུག་ཨ་མ། ག་ལེ་ག་ལེ་འགྲོ་ཤོག་བས། ལོ། ཨ་ཡ། ཤོར་ཀར་ཤོར་ཀར་ར་ར། པ་ར་ར་ཡ། རིགས་ཡེ་གང་ནས་མ་ཡ། ང་ཚོ་ཀེམ་དང་པོ་དེ་ར་ཡ་དཔེ་ཡག་པོ་མཐོང་གི་རེད་ད། ད་ང་ཚོ་ལོ་མང་པོ་བྱས་ལས་ར་ལམ་ཁ་ཏིས་ཐེམ་པ་བྱས་ད་ཡ་མ་བབས་ས་ཐག་གོ་མ། ད་ངས་ཀེམ་གྱི་རི་དེ་མཐོང་ས་མ་རེད། ཀེམ་གང་ཚང་ཡ། ད་ང་ཚོ་འོ་ར་དེ། ཤོར་ཀར་བབས་དེ་ར་ཡ། འོ་དེ། ག་ལེ་ག་འགྲོ་ན་མ་ཤི་ལོ་མ་ཡོད་ཙི་ཙི། སྡུག་ཅག་དཔེ་དྲན་ཤོར། ད་དེ་ལྟར་རོ། ལག་པ་འཇུ་ས་ཅི་ལྟར་འགོ་ཏུ་ད་ཡ་མ་བབས་དུས་ག་ལ། དེ་ལོ་མ་དེ་གི་རོ། རྐང་པ་རོ་འདྲེ་འདྲ་ཞུགས་འདུག་བས། ཤིན་ཏུ་ལག་པ་འཇུ་འཇུ་འགྲོ་ཡ་ཞིག་རྒྱ་བ་ཅན། ད་དེ་ར་ལམ་ཁ་དེ་ལྟར་ར་མ་བབས་དུས་ག་ལ་རོ། སི་པོར་ཤུ་ད་ཡུས་ད། ཊེ་ཀིང་ཤུ་གོན་ནས་ཀྱང་ཕན་ཐོགས་མི་འདུག་ཁོ་ར་འདྲེ་འདྲ་ཤོར་ནས་རེ་བ་མ་རེད་ཁོ་ར་དེ་མ། ཁོ་ཚོ་མགྱོགས་ཞུགས་དེ་ཨ་མ། ད་གོ་ལེར་དེ་ད་བེ་ད། ཞིང་ཁང་རྒྱ་བོ་དུ། དེ་ཨ་མདོ་ཅན་དེ་གར་བ་ཙ་ལེ་སི་ཡ། ང་ཚོ་ཀེམ་ད་དེ་ངོ་ཅོ་ར་ཡ། ད་འགྲོ་བས། ཡ་ཙ་ལ་མ་ཕ་ཡ་ཀ་ལ་ཁ་ཁ་ཏྲེས། ཧ་གོ་ཧ་གོ་ཏག་ཏག་ཟེར་རོ་ཟེར་རོ་བྱེད་འདུག་བས། དཀོན་མཆོག་རྗེས་དྲན་ཤོར་ནས། ཕར་འགྲོ། དཀོན་མཆོག་གསུམ་ལ་ད། ག་ས་ཟེར། ཝེ། གོ་ཤག་ཕར་འདུག་ན་ཕར་འགྲོ་ཨ་ནི། ཧ་ཧ། དེ་ལ་ང་མི་འདུག་ག་རེ། ཚོ་ཞིག་ད་ར་མ་ར་འཇར་ཤ། ཚོ་སྒང་མ་ག་ལ་ཆུང་ཟེར། ཨེ་ད་ཨེ་ད་ད། ས་གི་རི་ཐོག་ནས་མ་ཕབ་ར་ནི། ང་ཚོ་ས་པའི་རི་ཐོག་འདི་ལ་མ་ཕབ་ར་ཕོ་ར་ཤོར་གར། ད་དུ་དེ། ཀེམ་གྱི་གྲོང་གསེབ་ང་ཚོ་སླེབས། ང་ཚོ་ཀེམ་མ་ཚོ་ཨོཕ་རོཌ་སླེབས་ད། ཨོཕ་རོཌ་དུ་ཚོ་སྤེལ་ཞོག་ཧའི་ཝེ་སླེབས་ཧའི་ཝེ་འགྲོ་ར་ཡ་ད་དུ། མ་ཕབ་ས་ས་ཆ་གི་ནོར་སུ་ཡང་ཚོ། ཨ་ཧ། ཁོ་ནི་ཁོ་ནི་ད་གོར་ཡ་བ་དོ་སུ་པུ། ཉམས་པ་རེད་ལ། ཨེ་ཅི་ལེ་བའི་ན། ཡ་ཛ་ལེ་ད་ར། མ་ཕ་ཡ་དེ་ཀ་ལེ་མ་ཁ་སྐེ་ཤིག་རྒྱ། ག་ནི། ཡ་ད་ད་ག་ཨང་དང་པོ་རྒྱབ་ད་རི་ད་ད་རི་ག་འདི་ཐོག་ཏུ། ས་ཧི་གི་པུ་ར་ཛ་ནི་མ་ཕབ་རི་ད་ཤིག་རྒྱ། མ་ཕབ་དེ་མ་ག་ལེ་ཁ་སྟ་འགྲོ་ད་ལེ་རེད། ཁ་དྲོ་རོགས་པ་ནི་ཕ་ཡི་གི། ད་ཡི་གེ། ས་ཡི་རི་རྩེ་ག་ནས་མ་ཕབ་པས། སྔོན་ཆད་ང་ཚོ་ལམ་ཁ་འདི་ནས་བསྡད་བསྡད་ཨམ་དང་པོ་ས་འདི་སྔོན་ཆད་སླེབས་བར་ད། ང་ཚོ་འདིར་ན་ན་འདི་ནས་བབས་ས་ཡ། སྐོར་ར་ཤོག་རྒྱག་འོ་ཆེ་ས་དེ། ད་འདི་ང་ཚོ་ཀེམ་གྱི་ཞིང་ཁ་རེད། ཞིང་ཁ་མ་རྒན་ཞིང་ཁ། ད་ཞིང་ཁ་གི་ནས་ང་ཚོ་ཕ་ཀེམ་ངོ་ཆ་ཕར་འགྲོ་དུས་ཡ། དེ་ནས་མ་འགྲོ་ན་འདི་ལི་རོ་ཡ་ཁ་ས། ཅན་དེ་གི་རི་བ་ཛར་དེ། དེ་ནས་མ་འགྲོ་ཡ་མ་ར། ད་འདི་ང་ཚོ་ཀེམ་གྱི་ཞིང་ཁ་གི་འགྲོ་དུས། གལ་སྲིད་ང་རང་ཚོ་ཀེམ་དང་པོ་ཚོ་ཡར་ཤོད་འགྲོ་རྒྱུ་ད་ལམ་ཁ་ཏག་ཏག་འགྲོ་ཡར་ད། ང་ཚོ་མ་ཤོད་དེ་ཏིས་ནོར་སོང་ར། ཡང་ཆུ་མ་ཨེ་འདི་མ་ལ་མ་བློ་བཟང་འོ་ཚོ་འགྲོ་ཤག་ཁོ་གི་ཡུ་ཊུབ་ལྟ་ང་ཚོ་འགྲོ་ལ་ཅན་མ་ཤོད་བབ་སྟངས་ང་ཚོ་ལམ་ཁ་ཏིས་ནོར་སོང་མ་རེད། ཨ་ནི་ད་དེ་བྱས་ང་ཚོ་དེ་ཡང་ཀེམ་གྱི་ཞིང་ཁ་གི་ལ་ཕར་འགྲོ་དགོས་ཤིག་འདུག་ཡང་། གཙོ་བོ་དེ་ང་ཚོ་དངོས་གནས་ཅན་ལམ་ཁ་ཐོན་ས་དེ་ཕ་གི་ཨམ་སྡོང་པོ་གསུམ་ཞིག་འདུག་འོ་དེར་ཐོན་དགོས་རེད་ཡ། ང་ཚོ་དེ་ཁར་ས་དེ་ང་ཚོ་ཀེམ་དང་པོ་གི་སློབ་གྲྭ་རྙིང་པ་ཅིག་ཡོད། དེ་རྒྱབ་ལ་ཐོན་གྱི་ཡོད། འོ་དེ་ང་ཚོ་འོ་དེ་ཐོན་མ་སོང་ད། ད་ད་ལྟ་ང་ཚོ་ཡང་ནང་སླེབས་ད་གཟུགས་པོ་བཀྲུས། ཡང་ང་རང་ཚོ་ཀེམ་གསུམ་པ་གི་དེ་ལ་ཁར་ས་སིལ་ཝར་ཇུབ་ལི་འགྲོ་ར། ང་ནི་ཁ་སང་ནས་གོལ་ཌེན་ཇུབ་ལི་གོལ་ཌེན་ཇུབ་ལི་རེད། གོལ་ཌེན་ཇུབ་ལི་མ་རེད་འདུག་ད། ཌའི་མོན་ཇུབ་ལི་རེད། ཌའི་མོན་ཇུབ་ལི། ཨོ་དེ། མ་གི་རུ་དོ། ཡི་གེ། ད་དེར་ད་དེ། ང་ཚོ་ད་དེ་ནས་མར་ཚུར་སླེབས་པ། འདི་ང་རང་ཚོ་ཀེམ་དང་པོ་གི་དུར་ཁྲོད་རེད། དུར་ཁྲོད། འདི་གསར་པ་ཟེར། ང་འདི་ངས་ལྷག་མེད། ང་ཚོ་འདི་ངར་དུར་ཁྲོད་དེ་ཕ་ཡོད་ར། ད་ད་ལྟ་དུར་ཁྲོད་གསར་པ་དེ་འདུག་ང་ཚོ་འདི་ནས་མར་ཐོན་ལེ་ཡིན། དེ་ནས་ང་ཚོ་ཁ་ཚ་འདི་ངས་ཀྱི་ཟེ་མོ་བཟོས་ས་ཤི་ཤ་སླེབས་པ་ད། ང་ཚོ་དེ་ཀེམ་དང་པོ་གི་བ་སི་ཀེ་ཊི་ཐང་སྟེང་བསྡད་འདུག་འོ་དེ། འདི་ཕར་ཕྱོགས་ལས་ཁུངས་རེད། ཨོ་ཡ། མཐའ་མ་དེ་ད་རིང་གི་ཟེ་མོ་ད་ག་རང་ཡིན། ང་རང་ཚོ་ཨུ་རི་ས་གཞིས་ཆགས་ཀེམ་དང་པོ་གི་ཨ་ནི་ང་ཚོ་རི་ག་ལ་ཡ་རླུང་རྟ་དར་ལྕོག་བཏགས་ས་དེ་ག་ཅིག་ཟེ་མོ་ཐོན་དུས་ཅིག་བཟོས་ཡིན། ཡ་ཛ་ལ་དུ་མ་མ་བའི་དཀའ་ལས་ཁག་ཁག་བྱས་ཡ། ཁ་ཅིག་ལོ་མ་དེ་གི་ཡ་ཡོད་འདུག་ཅག་འདུག་ཡ། རྐང་པ་དྲེ་དྲ་ཞུགས་འདུག་ཡ། འོ་དེ་གི། ད་ཚ་ས། དེའུ་དང་པོ་འབྱོར་སོང་། ད་ནང་སླེབས་ར། ཆུ་གྲང་མོ་གཟུགས་པོ་ཅིག་བཀྲུས་འོ་རེད་ལ། ད་ར་ཡིན་ད་རེས་ཀྱི་ཟེ་མོ་དེ། ང་ཚོ་བསང་གསོལ་ད་དར་ལྕོག་ད་ག་སྒྲོན་ཡིན། འོ་དེ་ག་ཅིག་ཟེ་མོ་ཡིན། ཚང་མ་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད། ཚང་མ་ལ་བཱའི་བཱའི་བཀྲ་ཤིས་བདེ་ལེགས་ཡོད་དོ། འདི། དེ་ང་ཚོ་བས། འཁྲུངས་སྐར་དུས་ཆེན་བོ་ལི་བོལ་དེ་རྩེ་བར་ཀམ་པི་ཊི་ཤན་དེ། བཱ་སི་ཀེ་ཊི་དེ་རྩེ་གི་རེད་ཕ་ལེ། ག་འདི་ཨ་བོ་སྤང་དོ། སྤང་ག་འདི་ཨ་བོ་དེ་ད། འཁྲུངས་སྐར་པོ་ར་དེ་རེད་ད། ཐག་པ་འཐེན་རེད་ད་པོ་ར་དེ་རེད་དེ། ཐང་འདི་ལ། ཡ་ད་ང་ཚོ་མ་ཎི་དང་སྐོར་རྒྱག་འགྲོ་ར། མ་ཎི་བས། ཨོ་ཁེ། ལྕགས་པོ་བྱེད་ལོ།